གླེང་མོལ་གྱི་ལེ་ཚན་ནང་བལ་ཡུལ་གྱི་རྒྱལ་ས་ནང་ལ་རྟེན་གཞི་བྱས་པའི་མན་ཇུ་གོ་ཤའི་སྒེར་གཉེར་སློབ་གཉེར་ཁང་གི་འགན་འཛིན་དང་སློབ་གཉེར་ཁང་གསར་འཛུགས་གནང་མཁན་སྒྲོལ་མ་དབྱངས་སྐྱིད་ལགས་དང་ལྷན་དུ་སློབ་གཉེར་ཁང་དེའི་ཤེས་ཡོན་ལས་འཆར་དང་འཛིན་སྐྱོང་སོགས་ཀྱི་སྐོར་ལ་ཡང་དེ་རིང་ཕྲན་གྱིས་ཁྱེད་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། ཁྱེད་ཀྱིས་དེ་རིང་དུས་ཚོད་བཏོན་བྱས་ནས་ལེ་ཚན་ནང་ལ་ཡང་མཉམ་ཞུགས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ། སྒྲོལ་མ་ལགས། བཀའ་འདྲི་དང་པོ་ཞུ་ཡ་དེ་ཡིན། ག་སོ་རེད། ད་དེ་རིང་གི་ལེ་ཚན་དེ་ཁྱེད་རང་གིས་ད་འཛིན་སྐྱོང་གནང་བཞིན་པའི་སློབ་གྲྭ་དེའི་སྐོར་ལ་ཡིན་པ་སོང་ཙང་། ད་སྔོན་མ་ཡིན་ན་ཁྱེད་རང་དེ་སློབ་གྲྭའི་མིང་ཐོག་བཞག་རེད། ད་ཡིན་ནའི་ཕྱིས་སུ་སློབ་གྲྭའི་གི་ཅིག་གི་ད་ལས་འཆར་དེ་ཏོག་ཙམ་གནད་འགག་རུ་ཆེ་བ་བརྩིས་བྱས་ནས་ད་མན་ཇུ་གོ་ཤའི་ག་སོ་ཨེ་ཁ་ཌེ་མི་ཟེར་གྱི་མིང་བཏགས་ཡོད་རེད། བྱས་ཙང་དེའི་སྐོར་ངས་བཀའ་མོལ་ཞུ་ཡ་གི་ད་ཅིག་གོ་སྐབས་དེ་འཚོལ་བྱས་ནས། གང་ལྟར་རྣམ་པ་ཚོས་བལ་ཡུལ་ནང་ལ་ད་ཅིག་སྤྱིར་བཏང་བོད་པ་ཚོ་གི་ཕྱག་ལས་གནང་ཡ་གི་ད་ཅིག་གི་མི་ཚེ་གི་འཚོ་རྟེན་ཡིན་ན་ད་ག་དཔེར་ན་འདྲ་མ་འདྲ་ཅིག་གནང་ཡ་གི་གོ་སྐབས་ཡོད་རེད་དེ། ཡིན་ནའི་ཁྱེད་གཉིས་ཀྱིས་དཔེར་ན་ད་ཅིག་སློབ་གྲྭ་དེ་འདྲ་ཅིག་བཙུགས་གནང་ཡ་གི་དགོངས་པ་དེ་ག་འདྲས་སེ་འཁོར་བ་ཡིན་ན། ལགས་འོང་། ད་དེ་དེ་འདྲས་རེད། ང་སྔོན་མ་བོད་གཞུང་སློབ་གྲྭ་ལ་སྲོང་བཙན་སློབ་གྲྭ་ལ་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་དེའི་སྐབས་ལ་ད་1995འི་སྐབས་ལ་རེད། དེའི་སྒང་ལ་ང་རང་གིས་ག་རེ་མཐོང་སོང་ལབ་ན། དེའི་སྒང་ལ་བལ་ཡུལ་ལ་ད་སློབ་གྲྭ་སྒེར་གྱི་སློབ་གྲྭ་ཉུང་ཉུང་ཞེ་དྲག་རེད། ང་ཚོ་བོད་གཞུང་སློབ་གྲྭ་ཁ་ཤས་ཅིག་ལས་ཡོད་མ་རེད། དེའི་ནང་ལ་ནི་ཚང་མ་འཛུལ་ཐུབ་མ་རེད་བ། དེ་སོང་དུས་ད་ང་ཚོ་བོད་པའི་སྤུ་གུ་ཡིན་ནའི་འདྲ་འདུག་བལ་པོའི་སྤུ་གུ་ཡིན་ནའི་འདྲ་འདུག་མང་པོ་ཅིག་རྒྱ་གར་ལ་ཕར་སློབ་སྦྱོང་བྱེད་གར་འགྲོ་གི་ཡོད་རེད། ད་རྒྱ་གར་ལ་ཕར་སློབ་སྦྱོང་བྱེད་གར་འགྲོ་དུས་དཀའ་ངལ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་དམིགས་བསལ་གྱི་བོད་པ་ལ་ལག་འཁྱེར་མེད་པ་བྱས་ལམ་ཁ་ལ་དཀའ་ངལ། ཨ་ནི་སློབ་ཡོན་ཆེན་པོ་ཞེ་དྲག་རེད། ཨ་ནི་གུང་སེང་དེ་བ་ལ་ལེན་གར་འགྲོ་དགོས་པ། དེ་འདྲའི་དཀའ་ངལ་ཅིག་བྱས། ད་དེ་ནས་ང་ཚོ་ལ་དགོས་པ་དེ་བོད་ཡིག་རེད། བོད་ཡིག་སློབ་གྲྭ་མང་པོ་ཅིག་ལ་ནི་བསླབ་གནང་གི་ཡོད་མ་རེད། ད་གཅིག་གཉིས་བསླབ་པ་དེ་ལ་ད་མིང་ཙམ་འདྲ་པོ་ཅིག་རེད། ཨ་ནི་ངས་དེའི་སྐབས་ལ་ང་རང་ཁྱོ་ག་རྒྱལ་མཚན་ཡེ་ཤེས་ལགས་དང་ཁོ་རང་གི་གཅུང་མོ་བསོད་ནམས་ཆོས་སྒྲོན་ལགས། ཁོ་བསོད་ནམས་ཆོས་སྒྲོན་ལགས་སློབ་གྲྭ་སྒེར་གྱི་སློབ་གྲྭ་ཅིག་ལ་དགེ་རྒན་བྱེད་བཞིན་པ་རེད། ཨ་ནི་ངས་ཁོ་གཉིས་ལ་བཀའ་མོལ་ཞུས་ནས་ད་ང་རང་ཚོ་བོད་པའི་གི་རིག་གཞུང་དེ་རྩ་ཆེན་པོ་རེད། ཕ་མ་ཚོ་དཔལ་འབྱོར་དཀའ་ངལ་ཡོད་རེད། ཨ་ནི་དེ་འདྲ་ཐག་རིང་པོ་བཏང་དགོས་དུས་ད་དངོས་གནས་དཀའ་ལས་ཁག་པོ་རེད་ཤག་ད་ང་རང་ཚོ་སྒེར་གྱི་སློབ་གྲྭ་ནང་བཞིན་བལྟས་ཚོད་སྤྱིར་བཏང་གི་སློབ་ཚན་དེ་ཡག་པོ་ཅིག་དང་དེའི་སྒང་ལ་ང་ཚོ་བོད་ཡིག་བསླབ་ཐུབ་པ་ཅིག་ཨ་ནི་བྱུང་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། ད་དེ་འདྲ་ཅིག་ང་ཚོ་སྒོ་ཕྱེ་ན་ག་འདྲས་འདུག་ལབ་ནས་ཨ་ནི་ཁོང་གཉིས་ཀས་མོས་མཐུན་ཡོད་གསུངས་སོང་། ཨ་ནི་དེ་འདྲས་བྱས་ནས་སློབ་གྲྭ་དེ་འགོ་བཙུགས་ཡ་འགོ་བྱས་རེད། ལགས་ལགས་སོ། ད་ཐོག་མར་དེ་སློབ་གྲྭ་དེ་འདྲས་ཅིག་འགོ་བཙུགས་དུས་སྐབས་ལ་ད་ལས་སླ་པོ་ཡོད་ཀྱི་མ་རེད། ཡིན་ནའི་ཅིག་རྣམ་པ་གཉིས་ཀྱིས་གཙོ་བོ་བྱས་པའི་ཐོག་ནས་དཀའ་ངལ་མང་པོ་ཅིག་ལ་ཡ་ཅིག་ག་སོ་རེད་ཁྱད་བསད་གནང་དགོས་ཡ་དེ་འདྲས་དང་དེ་ཐབས་ལམ་ཅིག་འཚོལ་དགོས་ཡ་དེ་འདྲས་ཅིག་ད་བྱུང་ཡོད་ཀྱི་རེད། ད་དཀའ་ངལ་དེ་ཚོ་ག་འདྲས་སེལ་གནང་པ། དང་པོ་ཨ་ལས་ཅིག་འགོ་བཙུགས་དུས་ནས་རེད། ལམ་སང་ལས་སླ་པོ་ཅིག་ཡོད་མ་རེད་པ། ལགས་ལགས། ད་སྒོ་ཕྱེ་དངོས་གནས་ཁག་པོ། ད་དཀའ་ངལ་ཆེ་ཤོས་དེ་དཔལ་འབྱོར་གྱི་དཀའ་ངལ། དེ་ནས་ད་སློབ་གྲྭ་ལ་དཔག་པའི་ས་ཆ་ཅིག་མ་རག་དཀའ་ངལ། ཨ་ནི་དེ་ནས་ཡར་རེ་བྱས་མར་བྱས་ད་ང་ཚོ་རང་དགོས་པ་རང་འདྲ་པོ་ཅིག་བའུ་ཏ་ཀྲུ་སར་ལ་ཤར་པ་ཅིག་ཁང་པ་ཅིག་རག་སོང་། ད་ཁང་པ་དེ་ལ་ཁང་མིག་མང་པོ་རེ་རེ་བྱས་རྩེད་ཐང་ཆུང་ཆུང་འདྲ་ཅིག་འདུག་ཨེ་འདྲ་ཅིག་སོང་། ད་དེ་ནས་དཔལ་འབྱོར་དཀའ་ངལ་ཡོད་དུས་ཨ་ནི་ང་ཚོ་ཐོག་མ་ག་ལ་བར་ད། ང་ཚོ་སྤུན་ཀྱག་ཚོ་ཏོག་ཙམ་རོགས་པ་བྱས། ང་རང་ཚོ་ལ་ལག་ཤེས་ཡོད་པ་དེ་བླུགས། ཨ་ནི་དེའི་སྒང་ལ་ད་ལས་བྱེད་གང་ཉུང་ཉུང་ཡར་བསྒྲུགས་ནས། དེ་རྒྱལ་མཚན་ལགས་ང་ཚོ་གི་དེ་རེད། པི་རིན་སི་པལ་རེད། ཁོ་རང་ཡིན་ནའི་ཉི་མ་ཉིན་གང་བསླབ་པ་མ་ཚད་ང་རང་ཚོ་ཇིབ་ཆུང་ཆུང་ཅིག་ཡོད། དེ་བཏང་ནས་ཉིན་མོའི་སློབ་གྲྭ་ད་ཁོ་རང་མོ་ཊ་བཏང་མཁན་བྱས་ནས་ཁོ་རང་སྤུ་གུ་ལེན་ག་དང་སྐྱེལ་ག་ཐེབས་ཀྱི་ཡོད་རེད། དེ་ནང་བཞིན་བསོད་ནམས་ཆོས་སྒྲོན་ལགས་ཡིན་ནའི་ཁོ་རང་སློབ་གྲྭའི་གི་ད་ལས་ཁུངས་ཀྱི་ལས་ཀ་དེ་ཚང་མ་གནང་། ཨ་ནི་ནེ་པཱལ་གཞུང་ལ་འབྲེལ་བ་བྱས། ད་ཕ་མའི་སྤུ་གུ་དང་འབྲེལ་བ་བྱས། དེ་མ་ཟད་ཉོ་ཆ་སྐྱོན་ཡས། ཨ་ནི་བུ་མོ་ལ་གཟིགས་རྟོག་གནང་གི་ཡོད་རེད། ད་ང་རང་ལ་ཆ་བཞག་ན་ཉི་མ་ཉིན་གང་དགེ་རྒན་བྱས། ཨ་ནི་ང་རང་གཙོ་བོ་དེ་ནར་སི་ཡིན་ད། ཨ་ནི་སྤུ་གུ་ནེ་པཱལ་ལ་ལྟ་རྟོག་བྱས། ཨ་ནི་ཞལ་འདོན་འདྲ་པོ་བསླབ་ཡས། རྩེད་མོ་རྩེ། ད་སྤུ་གུ་གཟུགས་པོ་བཀྲུ་ཡས། ད་མ་མ་ཟེར་ན་དགེ་རྒན་ཟེར་ན་ང་རང་ཚོ་ཆ་ཚང་འདྲ་པོ་བྱས། ཨ་ནི་དེ་འདྲས་བྱས་ནས་ད་དཀའ་ངལ་འདྲ་པོ་དེ་ཨོ་ཙི་སེལ་ཐུབ་སོང་ཞུ་ཡས་ཡིན། ལགས་ལགས་སོ། ཨ་ནི་ཐོག་མར་སློབ་གྲྭ་དེ་འགོ་བཙུགས་དུས་ནས་ཅིག་ཁ་སོ་རེད། ཅིག་གི་ཉི་མའི་སློབ་གྲྭ་སོ་རེད། ཅིག་ངོ་བོའི་ཐོག་ནས་བཙུགས་གནང་ཡོད་ན་ཡང་དང་པོ་རང་ནས་ཅིག་གི་ད་ཕ་གི་གཏན་འཇགས་སློབ་གྲྭ་ཡོད་པ་ཧོ་སི་ཊེལ་དང་ཁ་སོ་རེད། སྤུ་གུ་སྡོད་ཁང་དང་དེ་འདྲ་ཡོད་པ་དེ་འདྲའི་མཐུན་རྐྱེན་ཡོད་པ་ཅིག་བཙུགས་གནང་ཡིན་ན། ལགས་འོང་། དང་པོ་རང་ནས་ང་ཚོ་གཏན་འཇགས་སློབ་གྲྭ་དང་ཉི་མའི་སློབ་གྲྭ་གཉིས་ཆ་ཡོད་པ་ཅིག་བཙུགས་ཡིན། ལགས་ལགས་སོ། ད་སློབ་གྲྭ་དེའི་ནང་ལ་ཡ་ད་ཅིག་གི་ད་དང་པོ་ནས་སྤུ་གུ་ད་ཉུང་ཉུང་ཡིན་གྱི་རེད། ཡིན་ནའི་རིམ་པས་རིམ་པས་ཡ་ཅིག་སྤུ་གུའི་གྲངས་འབོར་དེ་ཡར་འཕེལ་བྱས་ནས་ད་ཅིག་གི་དེ་ལ་དཔག་པའི་ཡང་ཅིག་གི་ད་རྣམ་པ་གཉིས་ངོས་ནས་ཡང་ཅིག་མཐུན་རྐྱེན་དེ་མཁོ་སྒྲུབ་གནང་དགོས་ཀྱི་ཡོད་པ་རེད། གང་ལྟར་ད་སློབ་གྲྭ་དེའི་ནང་ལ་ཡ་ཅིག་ད་སློབ་ཚན་གཙོ་བོར་ཅིག་གནང་ཡ་དེ་བལ་ཡུལ་གཞུང་གི་ཤེས་རིག་ལས་ཁུངས་དང་ཕར་བསྟུན་དགོས་ཀྱི་རེད། ལགས་འོང་། ཐོག་མར་ང་ཚོ་སློབ་གྲྭ་བཙུགས་དུས་ སྤུ་གུ་36ལས་མེད། འཛིན་གྲྭ་གསུམ་པ་བར་དུ་མ་ནི་མེད། ད་དེ་ནས་སྤུ་གུ་ཡར་100འདྲ་བོ་ཆགས། 200འདྲ་བོ་ཆགས། 300འདྲ་བོ་ཆགས། 400འདྲ་བོ་ཆགས། ཨ་ནི་ཁང་པ་དེ་ཆུང་འདྲ་བོ་ཆགས། བྱེད་དུས་ཁང་པ་ཕར་ཕྱོགས་དེ་ནས་གཅིག་ལས་ཚུར་ཕྱོགས་ཅིག་ནས་གཅིག་ལས་དེ་བིལ་ཌིང་བཞི་ཙམ་འདྲ་བོ་ཆགས་དུས་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད། ཨ་ནི་ག་ལེ་ག་ལེ་ལ་ད་ང་ཚོ་ཀོ་པན་ཨ་ནི་དགོན་པའི་སྒང་དེ་ས་ཆ་ཉོས་སློབ་གྲྭ་ཅིག་བརྒྱབ་ཐུབ་སོང་། ཨ་ནི་དེ་སོང་ནས་ད་ད་ལྟ་ཡ་གའི་ང་ཚོ་ཁོར་ཡུག་གཙང་མ། ཨ་ནི་ད་སྤུ་གུ་ཚོ་གཟིམ་ས་དང་འཛིན་ཁང་དང་ཚང་མ་ཡག་པོ་རེད་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ད་སློབ་གྲྭ་དེ་འདྲས་ཅིག་འཛིན་སྐྱོང་བྱེད་པའི་སྐབས་ལ་ཡ་བལ་ཡུལ་གཞུང་དང་ཡ་ད་བསྟུན་དགོས་ཡ་ཅིག་ད་ངེས་པར་དུ་ཆགས་ཀྱི་ཡོད་རེད། བྱས་ཙང་བལ་ཡུལ་གཞུང་གི་ངོས་ནས་ད་རྣམ་པ་ཚོའི་སློབ་གྲྭ་དེ་ཐོག་ལ་ཡ་འཛིན་སྐྱོང་བྱེད་ཕྱོགས་ཐོག་ལ་ཡ་ད་ག་ཚོད་རེད། སློབ་སྟོན་རུ་ཅིག་ག་རེ་གི་ངོ་བོའི་ཐོག་ནས་གནང་གི་ཡོད་ན། ལྷག་པར་དུ་ད་ད་གིན་གོང་དུ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་སློབ་གྲྭའི་གི་ནང་གི་ཅིག་ད་སློབ་ཚན་ནང་ནས་གཙོ་བོ་བྱས་ནས་བོད་ཡིག་དེ་ཡིན་པ་སོང་ཙང་ད་ཡང་ཅིག་བོད་ཡིག་བསླབ་ཡག་ཐོག་ལ་ཡ་བལ་ཡུལ་གཞུང་གི་ངོས་ནས་དེ་བ་དམིགས་བསལ་གྱི་ག་ཚོད་རེད། སྟངས་འཛིན་རུབ་དེ་འདྲ་དང་རྣམ་པ་ཚོ་ལ་རང་དབང་རུ་ག་ཚོད་ཡིན་ན། ད་བལ་ཡུལ་གཞུང་གི་ས་གནས་ས་གནས་ཁུལ་ལ་ཁོ་ཚོ་སྐུ་ཚབ་གཉིས་གཉིས་ཡོད་རེད། དེ་དང་ང་ཚོ་གྲོས་བྱས་ནས་སློབ་ཚན་གཏན་འབེབས་བྱས་བལ་ཡུལ་གཞུང་གི་གཞི་བཟུང་བྱས། ཨ་ནི་ཁོ་རང་ཚོ་མི་ག་རེ་ད་དགེ་རྒན་སློབ་ཡོན་ཡིན་ན་འདྲ་འདུག་སྤུ་གུ་ག་རེ་ཟ། དགེ་རྒན་གསོ་པོ་ཡིན་ན་འདྲ་འདུག་སྤུ་གུ་ཚོའི་སློབ་ཡོན་ཡིན་ན་འདྲ་འདུག་ཨ་ནི་སློབ་ཚན་ཡིན་ན་འདྲ་འདུག་བལ་ཡུལ་གཞུང་གི་ནང་བཞིན་ཅིག་ང་ཚོས་བྱས། ཨ་ནི་དེའི་སྒང་ལ་བོད་ཡིག་བསླབ་ཡས་དེ་ལ་ད་ཐོག་མར་དེ་བ་ལ་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད་རེད། ད་དེང་སང་ཡིན་ན་ང་ཚོ་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། ཡིག་རྒྱུགས་བཏང་ཡས་ཡིན་ན་འདྲ་འདུག་བོད་ཡིག་བསླབ་ཡས་ཡིན་ན་འདྲ་འདུག་གང་ག་ང་རང་ཚོ་ལ་རང་དབང་བྱས་དཀའ་ངལ་ཁྱོན་ནས་ཡོད་མ་རེད་ཞུ་ཡས་ཡིན། ལགས་ལགས་སོ། རྩ་བའི་གཅིག་གི་རྣམ་པ་ཚོའི་བར་ན་གཅིག་གི་མན་ཇུ་གོ་ཤ་བར་ན་སློབ་གྲྭ་དེ་ཡིས་བལ་ཡུལ་གྱི་རྒྱལ་ས་ནང་ལ་རྟེན་གཞི་བྱས་ཡོད་རེད། ཡིན་ནའི་ད་སློབ་གྲྭའི་གི་གཅིག་གི་དམིགས་ཡུལ་དང་ངོ་བོ་དང་ཚང་མ་ག་རེ་གང་ཅིའི་ཐད་ནས་བལྟས་པ་ཡིན་ནའི་ད་བོད་པའི་གི་ད་ག་ཚོད་རེད། སྤྱི་ཚོགས་དང་འབྲེལ་བ་ཡོད་པ་ཆགས་ཡོད་པ་སོང་ཙང་ད་ང་ཚོ་བཙན་བྱོལ་བོད་གཞུང་གི་ཟེར་ན་འདྲ་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ངོས་ནས་རྣམ་པ་ཚོ་ཡང་གཅིག་གི་སློབ་གྲྭའི་གི་ཤེས་ཡོན་དང་གང་ཅིའི་འཛིན་སྐྱོང་ཐོག་ལ་ཡང་སློབ་སྟོན་རུ་ག་རེ་བོད་ནས་ཐོབ་པ་ཅིག་རྣམ་པ་ཚོས་གསུང་ཡ་ཡོད། ད་དབུས་བོད་མི་གི་འཛིན་སྐྱོང་འོག་ལ་ང་ཚོ་འདུན་འདོད་ཞེ་དྲག་ཡོད། ཐབས་ཤེས་མང་པོ་བཏང་ཡིན། ཐོག་མར་སློབ་གྲྭ་བཙུགས་དུས་ལ་ང་ཚོ་སྐུ་ངོ་ཐུབ་བསྟན་ལུང་རིགས་ལགས་བལ་ཡུལ་ལ་ཕེབས་སོང་། དེའི་སྒང་ལ་ང་རང་རང་བཅར་ནས་ཞུས་ཡིན། ང་ཚོ་འདི་འཛུལ་འདོད་ཡོད་ཞུ་དུས་ད་ཁྱེད་རང་ཚོ་སློབ་གྲྭ་འཛུལ་མ་འཛུལ་ཡོད་མ་རེད། གང་ཡིན་ཟེར་ན་བོད་གཞུང་སློབ་གྲྭ་གང་ག་ཌི་སེན་ཊྲ་ལའིཛ་བྱས་ཡིན་གསུངས་སོང་། ད་དེའི་རྗེས་ལ་ཡང་བསྐྱར་ཡེ་ཤེས་ལགས་ཡང་བསྐྱར་ཐེངས་མ་གཅིག་རིན་ཆེན་མཁའ་འགྲོ་ལགས་ཕེབས་དུས་བཅར་རེད། ཨ་ནི་ཁོ་རང་གིས་འགྲིག་གི་རེད་འགྲིག་གི་མ་རེད་འདྲ་པོ་གང་ཡང་ཅིག་གསུངས་མ་སོང་། དེ་ནས་ལོ་གསུམ་བཞི་ཞིག་སྔོན་ལ་དེ་སྐུ་ངོ་འཕྲིན་ལས་བླ་མ་ལགས་ང་ཚོ་དོན་གཅོད་ཀྱི་སྐུ་ཚབ་རེད། ཨ་ནི་ཁོ་རང་ང་ཚོ་འཛིན་གྲྭ་དགུ་པ་10པ་དེ་ཚོ་ཁྲིད་ནས་ད་སྐྱབས་མགོན་ཏཱ་ལའི་བླ་མ་ཅིག་མཇལ་འདོད་འདུག་ཟེར་ང་ཚོ་ཞུས་ཡིན། ཁོ་རང་སྔོན་ཆད་ནས་ང་ཚོ་ལ་རོགས་པ་ཚང་མ་གནང་སོང་། ཁོ་རང་གིས་མར་ཕྱག་བྲིས་ཕུལ་དེ་དྲག་ཤོས་དེ་ང་ལ་གནང་སོང་། དེ་ནས་མ་ནས་ང་ཚོ་གི་གཞུང་ནས་དེ་འདྲའི་ཕྱག་ལེན་དེ་འདྲ་འཛིན་པའི་རྩ་བ་ཉིད་ནས་གནང་མ་སོང་། དེ་ནས་བྱས་ནས་ད་དམིགས་བསལ་གང་ཡང་བྱུང་མ་སོང་ཞུ་ཡས་ཡིན། ལགས་ལགས་སོ། ད་ཅིག་གི་སློབ་གྲྭའི་ནང་ལ་ཡང་ད་ལས་རིམ་སྣ་ཚོགས་ཅིག་གི་ད་སྤྱིར་བཏང་སློབ་གྲྭའི་གི་ཅིག་ཆ་ཤས་རུ་ཆགས་ཀྱི་ཡོད་རེད། སྤྱིར་བཏང་རྣམ་པ་ཚོས་སྤྱིར་བཏང་གི་ད་དཔེར་ན་ཅིག་འཛིན་གྲྭའི་ནང་གི་སློབ་སྦྱོང་ཙམ་མ་ཡིན་པའི་ཅིག་ཡང་སྤུ་གུའི་གི་ཅིག་གི་ད་བ་ལུས་ངག་ཡིད་གསུམ་གྱི་རྣམ་དཔྱོད་འཕེལ་རྒྱས་གཏོང་ཐབས་ལ་ཡང་ད་ཨིན་ཇི་སྐད་ལ་ཅིག་བཤད་པ་ཡིན་ན་ཀོ་ཀ་རི་ཀུ་ལར་ཟེར་འདྲ་ཡོད་པ་དེ་ཚོ་ག་ག་རེ་གནང་གི་ཡོད་རེད། ད་དེའི་སྤུ་གུའི་གཟུགས་པོ་འཕྲོད་བསྟེན་ལ་ཆ་བཞག་ན། ང་ཚོ་དངོས་གནས་ད་ཡག་པོ་ཡོད་འདྲ་པོ་ཞུས་ན་འགྲིག་གི་ཡོད། ཆུ་ཚ་བོ་དགོས་ན་ཡོད། གྲང་མོ་དགོས་ན་ཡོད། ང་ཚོ་ཨེམ་ཆི་ལ་ཆ་བཞག་ན་ཟླ་བ་ལ་ཐེངས་མ་གཅིག་གཉིས་ཅིག་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་གཏན་འཇགས་ནར་སི་པ་ནི་ཡོད། ཨ་ནི་དེ་ནང་བཞིན་ད་རྩེད་མོ་རྩེ་ད་ག་རེ་རྐང་སྤོལ་དང་སིལ་སྤོལ་དང་བྱ་སྒྲོ། ཨ་ནི་ཡོ་ག་དེ་ནས་དབྱར་ཁ་སྐད་རྒྱག་ག་འགྲོ་ཡས། དེ་ནས་ད་རྩེད་མོ་དེ་འདྲ་འདྲ་མ་འདྲ་ཡོད་རེད། དེ་ནང་བཞིན་དེ་ལ་དཔག་པའི་རྩེད་ཐང་པ་ནི་རྩེད་ཐང་རིམ་པ་གསུམ་འདྲ་པོ་ཅིག་རེད། རྩེད་ཐང་ཆུང་ཆུང་ཅིག་སྤུ་གུ་ཆུང་ཆུང་ཚོ་རྩེ་ས་འདྲ་པོ་བྱས། ཨ་ནི་སིལ་སྤོལ་རྩེ་ས་ཚད་དང་ལོན་པ་ཅིག་བྱས། དེ་ནས་དེ་ལས་ཆེ་ཙམ་ཅིག་ད་ང་ཚོ་ཞོགས་ཀ་ཨ་སེམ་བྷི་ལི་རྩེ་ས་དང་ཨ་ནི་རྩེད་མོ་གཞན་དག་འདྲ་མིན་རྩེ་ས་འདྲ་པོ་དེ་འདྲས་ཡོད་ཞུ་ཡ་ཡིན། ལགས་ལགས་སོ། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ད་ཅིག་རྒྱ་གར་གཞུང་གི་ཤེས་རིག་གི་ག་ཚོད་རེད་ལམ་སྟོན་གཞིར་བཟུང་གི་བར་ན་Three Language Formula ཟེར་བྱས་ད་ཅིག་གི་ཨིན་ཇི་བྱས་སོ་སོའི་གི་སྐད་ཡིག་བྱས་འདི་མ་ཡིན་པའི་ད་རྒྱ་གར་ནང་སྐད་ཡིག་འདྲ་མ་འདྲ་ཡོད་པའི་ནང་ནས་གཅིག་སྦྱང་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་པོ་ཅིག་ཡང་བལ་ཡུལ་ནང་ལ་ཅིག་གི་ལག་ལེན་བསྟར་དགོས་ཀྱི་ཡོད་པ་ན་གཞུང་གི་སྒྲིག་འཛུགས་གཞིར་བཟུང་གི། ལའང་བལ་ཡུལ་ལ་ང་ཚོ་ནེ་པ་ལི་ཡིན་གཅིག་མིན་གཅིག་སྦྱང་དགོས་རེད། དེ་ཟེར་དུས་ད་ང་ཚོ་བོད་ཡིག་བྱས་ཨིན་ཇི་བྱས། ཨ་ནི་ནེ་པ་ལི་དེ་བྱས་ནས་ང་ཚོ་གསུམ་སྦྱང་གི་ཡོད་རེད། ལགས་ལགས། དེའི་ནང་ནས་ད་ང་ཚོ་ཨིང་ལིཤ་ལྟེ་བ་རེད་བྱས། ད་མི་ཌི་ཡམ་དེ་ཨིང་ལིཤ་བྱས། སློབ་ཚན་ཚང་མ་ཨིན་ཇི་ལ་བསླབ། ད་གཞན་དག་ནེ་པ་ལི་དང་བོད་ཡིག་དེ་རྟག་པར་རེ་ཞིག་སློབ་ཚན་རེ་རེ་ཡོད་རེད། ལགས་ལགས་སོ། ད་གིན་གོང་དུ་ཁྱེད་རང་གསུང་ཡ་བྱས་པའི་ཐོག་མར་སློབ་གྲྭ་དེ་འགོ་བཙུགས་པའི་སྐབས་ལ་ཡ་ཅིག་ཕྲུ་གུ་ཉུང་ཉུང་ཅིག་ལ་ཡོད་པ་དེ་ནས་རིམ་པས་རིམ་པས་ཡར་འཕེལ་བྱས་ནས་ད་ད་ཆ་ལ་ཆ་བཞག་པ་ཡིན་ན་ཅིག་གི་ད་ང་ཚོའི་བལ་ཡུལ་ནང་གི་གནས་ཚུལ་དེ་གས་དེ་གསལ་པོ་ཞེ་དྲག་གས་ཞུ་ཤེས་ཀྱི་མེད། དེ་ཡིན་ནའི་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ད་གཏན་འཇགས་སློབ་གྲྭ་མང་པོ་ཅིག་ད་དཔེར་ན་ཕྲུ་གུ་ཉུང་རུ་ཉུང་རུ་ཉུང་རུ་ཕྱིན་བྱས་སློབ་གྲྭ་ཁ་ཤས་ནང་ལ་ཧ་ལམ་ཅིག་གི་བོད་པའི་ཕྲུ་གུ་དཔེར་ན་ཁ་ཤས་ལས་མེད་པ་ཅིག་མང་ཆེ་ད་རྒྱ་གར་ཕྲུ་གུ་དེ་ད་གཅིག་པོ་ཡིན་པ་དེ་འདྲའི་སློབ་གྲྭ་ཆགས་བསྡད་ཡོད་རེད། བྱས་ཙང་ད་དེའི་དཀའ་ངལ་དེ་ད་དེ་བོད་པའི་སློབ་གྲྭ་མང་པོ་ནང་ལ་འཕེལ་བཞིན་པ་རེད། ལྷག་པར་དུ་ཅིག་གདན་ས་ཁག་ནང་ལ་ད་ག་ནང་དེ་འདྲ་བ་ཞིག་ཡོང་གི་ཡོད་རེད། གང་ཡིན་ཟེར་ན་ད་རྒྱུ་མཚན་དེ་ག་རེ་མེད་ཁྱེད་མཁྱེན་གྱི་རེད། གཅིག་ནས་རྒྱ་མི་གིས་བོད་པ་ཚོ་བཙན་བྱོལ་ལ་ཡོང་བའི་བཀག་གི་ཡོད་རེད། གཉིས་ནས་ཡང་ཅིག་གི་ད་ཕྲུ་གུ་མང་པོ་ཞེ་པོ་ཅིག་ནི་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། དེ་འདྲས་ཡིན་གྱི་རེད། རྣམ་པ་ཚོ་དཀའ་ངལ་དེ་འདྲས་ཡོང་གི་འདུག་སློབ་གྲྭ་ནང་ལ་ཅིག་ད་ཕྲུ་གུ་ཉུང་རུ་འགྲོ་ཡ་བཟོ་འདྲ། ད་ཕྲུ་གུ་ཉུང་དུ་ད་འགྲོ་གི་མི་འདུག་ང་ཚོ་ཕྲུ་གུ་མང་དུ་འགྲོ་མཁན་བཟོ་འདྲ་ཅིག་འདུག་གང་ཡིན་ན་ད་ང་ཚོ་བོད་པའི་ཕྲུ་གུ་ལ་ཆ་བཞག་ན་ད་མི་ཉུང་དུ་ཕྱིན་ཡོད་རེད། ང་ཚོ་བོད་པ་30%ལྷག་ཡོད་གི་མ་རེད། ད་ང་ཚོ་ཧི་མ་ལ་ཡན་རི་རྒྱུད་ནས་ཕྲུ་གུ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཡོང་ཡའི་རྒྱུ་མཚན་དེ་ད་ང་ཚོ་ད་ག་རེ་ཆོས་དང་རིག་གཞུང་དང་ད་ག་རེ་ཟ་ཡ་འཐུང་ཡ་དེ་གང་ག་ང་ཚོ་གཅིག་པ་རེད་བ། དེ་སོང་ཙང་ཨ་ནི་དེའི་ནང་ནས་ང་ཚོ་ཁོང་ཚོ་ལ་ད་སྦྱིན་བདག་བཙལ་དགོས་རེད། ཕྲུ་གུ་ཚོ་ལ་སྦྱིན་བདག་སོ་སོ་སྒེར་གྱི་ཕྲུ་གུ་རེ་རེ་ལ་སྦྱིན་བདག་དེ་འདྲ་བཙལ་གྱི་ཡོད་ཙང་ད་ཁོང་ཚོ་གཉིས་ཀྱི་ཕ་མ་ཚོ་དཔལ་འབྱོར་སྐྱོ་པོ་བྱས་སློབ་སྦྱོང་མེད་པ་བྱས་ཕྲུ་གུ་མང་པོ་ཞེ་པོ་ཅིག་ཡོད་དུས་ད་ཁོང་ཚོ་ང་ཚོའི་སློབ་གྲྭ་ལ་ཡོང་ཡས་འདྲ་པོ་དང་པོ་གཅིག་གཉིས་བྱས་ནས་འགོ་བཙུགས་དེ་འདྲ་བྱས་ནས་ད་ད་ལྟ་ཧི་མ་ལ་ཡན་རི་རྒྱུད་ནས་ཕྲུ་གུ་མང་པོ་ཞེ་པོ་ཅིག་ཡོད། ད་ད་ལྟ་ཐོག་མ་ངས་ཞུས་པ་ནང་བཞིན་ཕྲུ་གུ་36ལས་ཡོད་མ་རེད། ད་ད་ལྟ་400ལྷག་ཙམ་ཅིག་ཡོད་ཞུ་ཡ་ཡིན། ལགས་ལགས་སོ། སྤྱིར་བཏང་ད་རྣམ་པ་ཚོས་ཀྱི་ད་སློབ་གྲྭ་དེའི་ནང་ལ་ཡ་ད་བོད་པ་གཙོ་བོར་གྱུར་པའི་ད་ཅིག་གི་ས་ཁུལ་གྱི་དཔེར་ན་ཅིག་ཤར་པ་ལ་སོགས་པ་དེ་འདྲ་ད་བོད་རིགས་དང་འབྲེལ་བ་ཡོད་པ་དང་ནེ་པ་ལི་དཔེར་ན་ཅིག་གི་གཙང་མ་དེ་འདྲའི་བཅུག་གནང་གི་ཡོད་རེད། བྱས་ཙང་དེ་འདྲའི་རྣམ་པའི་སྐབས་ལ་ཡ་ད་ཅིག་གི་ཀཏ་མན་ཌུ་ཁུལ་གྱི་ད་ཅིག་བོད་པ་ཙམ་ཅིག་སྤྱིར་བཏང་བལ་པོའི་གི་སྤྱི་ཚོགས་ཀྱི་ངོས་ནས་རྣམ་པ་ཚོས་ཀྱི་ད་ཅིག་ཤེས་ཡོན་ལས་འཆར་དེའི་ཐོག་ལ་ཡ་ད་ཅིག་ཁོང་ཚོས་ཀྱི་ག་ཚོད་རེད་དགའ་སྣང་དང་དེ་འདྲས་ཀྱི་རྣམ་པ་རེ་ག་རེ་བསྟན་གནང་གི་འདུག་ལགས་འོང་། ད་དེ་ཁོང་ཚོ་ད་ལྟ་ང་ཚོ་ཀོ་པན་ཨེ་རི་ཡ་ལ་ཡར་སྤོས་དུས་ད་ཀོ་པན་འདི་དངོས་གནས་དེ་དང་པོ་གྲོང་གསེབ་འདྲ་པོ་རེད་ཤག་དེ་སྲིད་དུས་ཕ་མ་ཚོ་ད་ཕལ་ཆེར་ས་ཁུལ་གཞན་དག་ནས་ད་ལས་ཀ་བཙལ་ག་ཡོང་མཁན་འདྲ་པོ་ཕྲུ་གུ་སློབ་གྲྭ་ལ་འགྲོ་ཡ་འདྲ་པོ་བཟོ་སྟངས་བྱེད་མཁན་འདྲ་པོ་དེ་འདྲས་འདྲ་པོ་རྐྱང་རྐྱང་བྱས། ད་སྒེར་གྱི་མི་དེ་རྫིག་པོ་རྫིག་པོ་ད་ཡོད་རེད་དེ་སྤྱིར་བཏང་གི་དེ་སྐྱོ་པོ་འདྲ་པོ་ཞེ་དྲག་ཅིག་བཞུགས་ཡོད་ས་རེད། དེ་འདྲས་སོང་ཙང་ད་ང་ཚོ་གི་དམིགས་བསལ་ས་ཁུལ་འདིར་བསྡད་དགོས་ཙང་ཁོང་ཚོ་ལ་རྦད་དེ་དམིགས་བསལ་བྱས་ནས་ཁོང་ཚོ་ཕྲུ་གུ་མང་པོ་ཞེ་པོ་ཅིག་ལ་སྦྱིན་བདག་བཙལ་འདྲས་བྱེད་དུས་ཨ་ནི་ཁོང་ཚོ་ང་ཚོ་ལ་དགའ་པོ་རེ་བྱས། ད་ཁོང་ཚོ་ཁ་རྒྱུན་ནས་ང་ཚོ་བཤད་ཡ་འདྲ་པོ་ལ་ད་མ་འཇུ་གོ་ཤ་ང་ཚོ་ལབ་ག་རེ་ཟེར་བ་ས་ཁུལ་འདི་གི་རྒྱན་ཆ་ཡིན་འདི་ལག་པ་ཅིག་ཏུ་གནང་། ལགས་ལགས་སོ། ད་དཔེར་ན་གཅིག་གི་ངས་བཀའ་འདྲི་གཅིག་རེ་བ་ཡོད་པ་ཞུས་པ་ཡིན་ན། 2005ལོ་ལ་ཡ་ད་བལ་ཡུལ་ལ་ཡ་ཅིག་ས་ཡོམ་ཆེན་པོ་ཞེ་པོ་ཅིག་ད་བརྒྱབ་པ་དེ་ལོ་རྒྱུས་ནང་འཁོད་བསྡད་ཡོད་རེད། བྱས་ཙང་དེའི་སྐབས་ལ་ཡ་ད་རྣམ་པ་ཚོས་མ་འཇུ་གོ་ཤ་སློབ་གྲྭ་ལ་ཅིག་ད་ཤུགས་རྐྱེན་ཐེབས་ཡོད་ཀྱི་རེད། ལགས་འོང་། ད་ས་འགུལ་འདི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ག་རེ་ཟེར་ཨར་ཐི་ཀུ་ཨེག་དེ་སྐྱོན་ཆག་ཞེ་པོ་བྱུང་ཡོད་རེད། ད་དེའི་སྒང་ལ་ང་ཚོ་ལམ་འགྲོ་ཆེ་ཤོས་དེ་ག་རེ་བྱུང་སོང་ཟེར་ན། ང་ཚོ་དེའི་ཉིན་དེ་ང་ཚོ་གླིང་ག་བཏང་ག་ཕྱིན། བྱས་ཙང་ཉིན་མོའི་སློབ་གྲྭ་ཚོ་གང་ག་སོ་སོའི་ནང་ལ་བསྡད། ད་གཏན་འཇགས་སློབ་གྲྭ་གང་ག་ང་ཚོ་གླིང་ག་བཏང་ག་ཕྱིན། ཨ་ནི་གླིང་ག་ཆེན་པོ་ཞེ་པོ་ཅིག་ནང་ལ་ཡོད། ཨ་ནི་དེའི་སྒང་ལ་གླིང་ག་བཏང་དུས་ད་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ། དངོས་གནས་པ་དེ་ཞེད་སྣང་ཚ་པོ་ཞེ་པོ་བྱུང་སོང་། དེ་བཟོ་དུས་ད་ཕྲུ་གུ་ལ་སྐྱོན་ཆག་རྒྱུན་ནས་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེ་གླིང་ག་བཏང་ས་ད་ག་རང་ལ་ང་ཚོ་བལ་ཡུལ་བལ་པོའི་ཕྲུ་གུ་དེ་འདྲ་གཉིས་སུ་གྲོངས་ཤག་དེ་འདྲས་སྐྱོན་ཆག་བྱུང་ཤག་ཡིན་ན་ང་ཚོ་ཕྲུ་གུ་གཅིག་ལ་སྐྱོན་ཆག་བྱུང་མ་སོང་། ད་ཁང་པ་ལ་ད་སྐྱོན་ཆག་ཆེན་པོ་ཤོར་ཤག་འཛིན་ཁང་ལ་ཆ་བཞག་ན་ག་རོ་ཤོར་ཤག་ད་ང་ཚོ་བིལ་ཌིང་བཞི་ཙམ་ཡོད་རེད། བིལ་ཌིང་གཉིས་ལ་གན་བྱས་མི་འདུག་དེ་ཨོ་ཕིས་དང་བུ་མོ་བསྡད་ས་དེ་གན་བྱས་མི་འདུག་ད་འཛིན་ཁང་ལ་སྐྱོན་ག་རོ་ཤོར་ཤག་དེ་སྲིད་དུ་ང་ཚོ་ཟླ་བ་8ཙམ་ཅིག་ང་ཚོ་གུར་སྤུབས་ནས་མ་ག་ཕྱི་ལོགས་ལ་བསླབ། དེ་གཅིག་པོ་མ་རེད། དེའི་སྒང་ལ་རྒྱ་གར་དང་བལ་ཡུལ་བར་ལ་ཡང་ཅིག་དཀའ་ངལ་འདྲ་པོ་ཅིག་འཕྲད་ནས་ས་སྣུམ་དང་ད་ག་རེ་གེ་སི་དང་གང་ག་ཁོ་ཚོས་མ་བཏང་བྱས། ད་དཔེ་དེ་ཤིང་བརྡུངས་ནས་ཤིང་ཉོས་ནས་ཨ་ནི་མེ་བཏང་ཕྲུ་གུ་ལ་ཞལ་ལག་ཕུལ། ཨ་ནི་ང་ཚོ་ད་ཕྱི་ལོགས་ལ་ཉི་མ་མང་པོ་ཞེ་པོ་ཅིག་ཕྱི་ལོགས་རང་རྩེད་ཐང་ཁང་དང་དུ་བ་ལ་ཉལ་བསྡད་རེད། ཨ་ནི་དེ་ནས་ག་ལེ་ག་ལེ་དེ་བྱས་ནས་འཛིན་གྲྭ་བཟོས། ཟླ་བ་8ཀྱི་གཞུག་ལ་ཕྲུ་གུ་ཚོ་ཨ་ནི་འཛིན་གྲྭའི་ནང་ཚུགས་ཐུབ་རེད། ཡིན་ནའི་བུའི་ཉལ་ཁང་དེ་ལ་ད་བུའི་ཉལ་ཁང་དེ་སྒང་ལ་བྱས། དེའི་སྒང་ལ་ང་བསྡད། དེའི་འོག་དེ་ང་ཚོ་གི་གསོལ་ཐབ་དང་ཨ་ནི་ཞལ་ལག་མཆོད་ས་ཡོད་རེད། དེ་ལ་སྐྱོན་ཆེན་པོ་ཞེ་པོ་ཅིག་ཤོར་ཤག་ཨ་ནི་བུ་ཚོ་དང་ང་རང་ཚོ་ཚོད་དེ་བྱས་ན་ལོ་གཅིག་དང་ཕལ་ཆེར་ཟླ་བ་བཞི་ལྔ་ཅིག་གཞུག་ལ་གཞི་ནས་ང་ཚོ་ཉལ་ཁང་ལ་ཕར་ཉལ་ཁ་ཕྱིན་ཡིན། ཨ་ནི་དེ་ལ་སྐྱོན་ཆག་ཆེན་པོ་ཤོར། ད་ཀ་དེ་ཚོ་དཔེ་སྦོམ་དུ་ཞེ་པོ་ཅིག་བཏང་པ་མ་ཞེ་པོ་ཅིག་བྲུས། ཨ་ནི་ཞེ་པོ་ཅིག་ཁག་སོང་། ཨ་ནི་ད་ལྟ་ཡག་པོ་ཡོད་ཞུ་ཡས་ཡིན། ད་སྐུ་ངལ་དེ་གས་ད་ཅིག་གི་ཁང་པ་ལ་ཡང་སྐྱོན་ཆེན་པོ་ཞིག་བྱུང་ཡོད་པ་རེད། བྱས་ཙང་ད་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་རྩ་བའི་ཅིག་ག་ཚོད་འབད་འབད་བཏང་ལ་མ་སོང་ནས་རྐྱེན་ངན་གྲོགས་ཤར་ཟེར་བྱས་ད་སྤུ་གུ་ལ་ད་རྣམ་པ་ཚོ་ལ་ཁྱོད་པ་ནས་ཅིག་སྲོག་ལ་ཁྱད་ཁྱད་མ་བྱུང་བ་དེ་ད་བ་ཁ་སོ་ཡག་པོ་ཅིག་གི་ཅིག་ལ་རྣམ་པ་ཚོས་ཟེར་ཡོད་རེད། ཡིན་ནའི་ད་ཁང་པ་ལ་སྐྱོན་ཆེན་པོ་ཤོར་བ་སོང་ཙང་དེ་གས་ད་ཉམས་གསོ་བྱེད་ཡ་ལ་ད་རྒྱུན་རིང་པོ་དུ་འགོར་འདུག་དེ་ག་འདྲས་གནང་བ་རེད། ད་དེ་ང་རང་ཚོས་ཏོག་ཙམ་དཔལ་འབྱོར་ཡོད་པ་དེ་ཏོག་ཙམ་བེད་སྤྱོད་བཏང་། དེ་ནས་ཡང་ང་ཚོས་སྤུ་གུ་སྦྱིན་བདག་སྤུ་གུ་ད་ཕལ་ཆེར་བརྒྱ་ཆ་དངོས་གནས་ད་ད་ལྟ་ད་ཆ་བཞག་ན་ཕལ་ཆེར་བརྒྱ་ཆ་85ཙམ་ལ་སྦྱིན་བདག་ཡོད་རེད། ད་དེ་ཚོ་སྦྱིན་བདག་དེ་ཚོ་ཁོང་ཚོ་དཀའ་ངལ་དེ་ཚོ་ཧ་གོ་འདྲ་བྱེད་དུས་ཨ་ནི་ཁོང་ཚོ་གིས་རོགས་རམ་གནང་སོང་ཞུ་ཡ་ཡིན། ལགས་སོ། ད་ལྟ་སློབ་གྲྭའི་གི་ད་ཅིག་གི་ལས་འགན་གལ་ཆེ་ཤོས་གཅིག་ད་ང་ཚོ་མ་འོངས་བོད་ཀྱི་ད་ཅིག་གི་སྤུ་གུ་དེ་གའི་སོན་རྩ་ཡིན་པ་སོང་ཙང་དེ་གའི་ལ་ཡ་ད་ཅིག་གི་སྤྱི་བཏང་གི་ཁ་སོ་རེ་ཤེས་བྱ་བར་ནས་གང་ཅིའི་ཐོག་ལ་ཅིག་ཤུགས་བཞག་པ་ཅིག་དགོས་ཡ་ཐོག་ལ་ཡང་ཅིག་གི་མི་ཡག་པོ་ཅིག་བཟོ་ཡ་དེ་གལ་ཆེན་པོ་རེད། དེའི་ནང་ནས་ལྷག་པར་དུ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟག་པར་རེ་བཞིན་བྱམས་བརྩེ་གོང་འཕེལ་བཏང་ཡ་དང་ཆོས་ལུགས་དང་མ་འདྲེས་པའི་ཅིག་བཟང་སྤྱོད་གོང་འཕེལ་བཏང་ཡ་དེ་བོད་པའི་སློབ་གྲྭ་ཙམ་མ་ཡིན་པའི་ཕྱི་རྒྱལ་ལ་ད་མཐོ་སློབ་ཁག་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་རྟག་པར་དེ་གནང་གི་ཡོད་རེད། རྣམ་པ་ཚོ་ཕ་གིའི་ད་ཅིག་གི་ད་རིན་ཐང་སྐོར་ད་ཅིག་འགྲོ་བ་མིའི་རིན་ཐང་ལ་སོགས་པ་དེ་བྱམས་བརྩེའི་རིན་ཐང་དེ་ཚོ་ག་འདྲས་བསླབ་གནང་གི་ཡོད་སྤུ་གུ་ཚོ་ལ། ལགས་འོང་། ད་དེ་ད་ངས་འདི་ཆོས་ཀྱི་ཐོག་ནས་ད་ཁྱེད་རང་འབྲེལ་བ་ཡོད་མ་རེད་གསུངས་འདུག་ཞེ་དྲག་ཤེས་མཁན་མེད། ད་ཡིན་ནའི་ཁ་ཡོད་ལག་ཡོད་ཕ་མའི་དཀའ་ངལ་ཡོད་པ་དེ་ང་ཚོ་ཕ་མའི་དཀའ་ངལ་བརྒྱ་ཆ་100སེལ་གི་ཡོད་རེད། ད་ང་རང་ཚོ་བོད་པ་ཚོ་ད་སྔས་མ་དང་པོ་ང་ཚོ་སློབ་གྲྭ་བཙུགས་དུས་ཏོག་ཙམ་ངས་ཁོ་རང་ཚོ་བཟོ་གྲྭའི་བདག་པོ་བྱས་དེ་འདྲའི་དཀའ་ངལ་ཞེ་དྲག་ཡོད་མ་རེད། ད་ཁ་ཤས་ཁ་ཤས་ད་ཡོད་རེད་དེ། ད་ད་ལྟ་ཧི་མ་ལ་ཡན་རི་རྒྱུད་ལ་ཆ་བཞག་ན་ད་དངོས་གནས་ད་ཕལ་ཆེར་བརྒྱ་ཆ་100ཞུས་ན་འགྲིག་གི་ཡོད་རེད། གང་ག་སྦྱིན་བདག་བྱེད་མཁན་རྐྱང་རྐྱང་རེད། དེའི་ཕ་མས་ཐུགས་ཁྲལ་འདི་བཟོས་སྤུ་གུ་ཚོ་ཚོ་དངོས་གནས་སློབ་སྦྱོང་ཡག་པོ་ཐོན། ད་ལྟ་རེ་འགས་དངོས་གནས་ཡག་ཐག་ཆོད་བྱེད་ཀྱི་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན། ཅར་ཊར་ཨ་ཀའུན་ཊི་བྱེད་མཁན། ཨ་ནི་སའི་ཀོ་ལོ་ཇིསི་ཊི་འདི་ཚགས་པར་ལས་ཁུངས་ལ་ལས་ཀ་བྱེད་མཁན་དེ་འདྲས་ཡག་པོ་ཞེ་དྲག་ཆགས་ཡོད། ཨ་ནི་མང་པོ་ཅིག་ཕྱི་རྒྱལ་ལ་ཕེབས་དེ་འདྲས་ཐུགས་ཁྲལ་གསོས་ཤག་ད་དེ་མ་ཟད་ད་ག་རེ་ལབ་དགོས་རེད། ད་ངའི་སྤུ་གུ་ཚོ་ལ་ང་ཚོ་སྔ་དགོང་གཉིས་ཞལ་འདོན་སྐྱོར་དུས་ཁོང་ཚོ་ལ་ཅིག་བྱམས་སྙིང་རྗེ་སྐོར་དང་ལས་རྒྱུ་འབྲས་སྐོར་འདྲ་བོ་བཤད་བཤད་ཡིན། ཨ་ནི་སྔས་མ་ལོ་ཁ་ཤས་ཀྱི་སྔོན་ལ་བལ་པོའི་གི་སྐུ་ཞབས་ཅིག་མཁལ་མ་ན་ནས་ཁོ་རང་སྐོར་ལམ་ལ་སྙིང་རྗེ་སྐུ་མཆེད་དེ་སློང་བཞུགས་ཤག་དེ་དེ་འདྲས་སོང་ཙང་ངའི་སྤུ་གུ་ཚོ་ལ་འཛིན་གྲྭའི་ནང་ལ་ཕྱིན། འཛིན་གྲྭ་རེ་རེ་ལ་སྤུ་གུ་ཚོ་ལ་སྐད་ཆ་བཤད་ནས་དེ་འདྲས་བལ་པོ་སྐུ་ཞབས་ཅིག་འདུག་ཁོ་རང་དཀའ་ངལ་དཔེ་འཕྲད་ཤག་ཁྱེད་རང་ཚོ་དཀའ་ངལ་ཡོད་དུས་སྦྱིན་བདག་རོགས་པ་བྱས་རེད། ང་ཚོ་གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་རེ་ཟེར་ན་ད་ང་ཚོ་ག་རེ་ལབ་རེད། ལྟོས་མེད་རང་དབང་ནི་སུ་གཅིག་ཡོད་མ་རེད། ཚང་མས་ང་ཚོ་གཅིག་ལ་གཅིག་ལ་ལྟོས་ནས་བྱུང་བ་ཤ་སྟག་རེད། ཁྱེད་རང་ཚོ་བྱམས་སྙིང་རྗེ་ཧ་གོ་བ་བྱེད་དགོས་རེད། ཁྱེད་རང་ཚོས་དེ་རིང་ཉི་མ་གཅིག་རྔན་པ་མ་ཟས་ན་ཁོ་ཚོ་རྔན་པ་ཟ་ཡ་པེ་ཤག་འདྲ་པོ་འཁྱེར་ཡོང་གི་ཡོད་རེད། མང་ཆེ་ཞལ་ལག་དེ་སློབ་གྲྭ་ནས་གནང་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་ཉི་མ་གཅིག་རྔན་པ་མ་ཟས་ན་གལ་ཆེ་གི་མ་རེད། ཁྱེད་རང་ཚོ་པེ་ཤག་ག་ཚོད་སྤྲད་ཐུབ་ཐུབ་སྤྲད་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད། སྒོར་མོ་5ཡིན་ན་འགྲིག་གི་རེད། 10ཡིན་ན་འགྲིག་གི་རེད། ཨ་ནི་སྤུ་གུ་ཆུང་ཆུང་ཡན་ཆད་ནས་སྙིང་རྗེ་སྒོར་མོ་རེ་འགས་10ཙམ་རེ་འགས་50ཙམ། 100ཙམ་དེ་འདྲ་སྤྲད། ཨ་ནི་སྤུ་གུ་ཆེ་ཆུང་མེད་ཀྱི་སྤུ་གུ་པེ་ཤག་བསྡུས་སོང་། དགེ་རྒན་རྣམ་པ་ཚོས་པེ་ཤག་བསྡུས། སློབ་གྲྭ་སྔོན་ཕྱོགས་ནས་ཏོག་ཙམ་བསྡུས། ཨ་ནི་དེ་སྟོང་ཕྲག་12ཙམ་འདྲ་བོ་བྱུང་སོང་། དེ་དེ་ལ་ཕུལ་ཡིན། ཡང་དེའི་རྗེས་ལ་ང་ཚོ་བོད་པའི་མི་ཅིག་ཨོ་ཙི་ཁོ་རང་གསར་འབྱོར་ཨོ་ཙི་རེད་ཤག་སྙིང་རྗེ། རོང་སྐད་ཡག་པོ་མཁྱེན་གྱི་མི་འདུག་དེ་འདྲས་ཀྱི་ཛ་དྲག་སྨན་ཁང་ལ་ལས་བསྡད་ཤག་ཡང་ངས་སྤུ་གུ་ཚོ་ལ་ད་ག་རང་བཤད། ད་ཁྱེད་ཚོ་དེ་བྱམས་སྙིང་རྗེ་བྱེད་དགོས་རེད། གཅིག་གིས་གཅིག་ལ་རོགས་པ་བྱེད་ཡ། ཆོས་ཆོས་ཟེར་ན་ད་རོགས་པ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཁོ་རང་སྙིང་རྗེ་ལག་པ་ར་ཐལ་མོ་སྦྱར་ཐུགས་རྗེ་ཆེ་ལག་པ་བྱས་གཞུག་གུ་ལ་མི་ཁོ་རང་དངོས་གནས་ཡག་པོ་དྲག་ཤག་དེའི་ནང་བཞིན་ཡང་རྒྱ་གར་ལ་བུ་མོ་ཅིག་མཁལ་མ་བརྗེ་པོ་རྒྱག་དགོས་འདུག་ཟེར་དེ་ག་རེ་དྲ་རྒྱ་ལ་ཁྱབ་བསྒྲགས་བྱེད་ཀྱི་འདུག་ད་མཁལ་མ་བརྗེ་པོ་རྒྱག་ཡ་འདི་ནི་མཁལ་མ་ཕུལ་ཡ་འདི་ནི་སུ་དང་སུ་ཡིན་ན་ཁག་པོ་ཡིན་གྱི་རེད། འདི་ནང་ནས་ང་ཚོ་ལུང་པ་གཞན་དག་ཅིག་ལ་ཡོད་རེད། ཨ་ནི་ཡང་ངས་སྤུ་གུ་ཚོ་ལ་ད་ག་རང་བཤད་ནས་སྙིང་རྗེ། ད་ཁྱེད་རང་ཚོ་གང་ལས་མེད་པ་ཅིག་ད་དེ་དུས་པེ་ཤག་དེ་དུས་རྔན་པ་ཅིག་ཉི་མ་གཅིག་མ་ཟས་ན་ཁྱེད་རང་ཚོ་གལ་ཆེ་གི་མ་རེད། ད་བུ་མོ་དེ་ལ་སྙིང་རྗེ། ད་མཁལ་མ་རང་དེ་བརྗེ་པོ་རྒྱབ་ཡ་ལ་ཕན་མ་ཐོགས་ན་མོ་རང་འགྲོ་སོང་བཏང་ཡ་འདྲ་པོ་ཅིག་ཏན་ཏན་དགོས་ཀྱི་ཡོད་རེད། དེ་ནང་ནས་ཌ་ཡ་ལི་སིས་ཟླ་བ་ལ་ཐེངས་མ་གསུམ་དེ་འདྲ་བྱེད་དགོས་བྱུང་ན་ད་པེ་ཤག་དཀའ་ངལ་ཡོད་རེད། ང་རང་ཚོ་པེ་ཤག་ལགས་སོ། དེ་དུས་ལ་ནི། ཨ་ནི་དེ་འདྲས་ཕུལ་ཡིན། ལགས་སོ། ཐུགས་རྗེ་གནང་། དེ་ཞེ་དྲག་གི་འགྲེལ་བཤད་ཞེ་དྲག་རྒྱས་པོ་གནང་སོང་། ཐུགས་རྗེ་གནང་ཞུ་བ་ཅིག་དང་། ད་ངས་དེ་ད་སློབ་གྲྭའི་སྐོར་ལ་ང་ཚོས་བཀའ་མོལ་གནང་གི་ཡོད་པ་སོང་ཙང་། སློབ་གྲྭ་དག་སའི་དུས་སྐབས་ལ་ཡང་ཅིག་གི་ད་སློབ་ཕྲུག་ཡོད་པ་ཅིག་ལ་འཛིན་སྐྱོང་ཡོད་པ་ཅིག་ཞོར་ལ་ཡང་ཅིག་ད་དགེ་རྒན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཡིན་དུས་སྐབས་ལ་རྣམ་པ་ཚོས་ད་ཕ་གིའི་དགེ་རྒན་དེ་ག་ཚོད་རེད། འདེམས་སྒྲུག་རེ་ཅིག་གནང་དུས་སྐབས་ལ་རྩ་བའི་ཁྱེད་རང་གིས་ལབ་ཀྱི་ཡོད་རེད། ཁྱེད་རང་གི་སྐུ་མ་ལ་ཆ་རྒྱལ་མཚན་ལགས་ཀྱིས་ལབ་ཀྱི་ཡོད་རེད། དེ་ཡིན་ནའི་ད་ཡང་ཅིག་ཕྲུ་གུ་མང་མང་མང་འགྲོ་དུས་སྐབས་དགེ་རྒན་དགོས་ཀྱི་ཡོད་རེད། ད་དགེ་རྒན་དེ་ད་གལ་ཆེན་པོ་ག་ཚོད་ཡིན་པ་ཅིག་ལ་རྣམ་པ་ཚོས་ངོས་འཛིན་གནང་གི་ཡོད། ལགས། ད་དགེ་རྒན་ཟེར་དུས་དཔེ་མི་སྲིད་གལ་ཆེན་པོ་རེད། སློབ་གྲྭ་ལ་དགེ་རྒན་ཡག་པོ་མེད་ན་སློབ་གྲྭ་ཚགས་ཚུད་པོ་ཡོང་ཡ་ཡོད་མ་རེད། ད་ང་ཚོ་དཀོན་མཆོག་ཐུགས་རྗེ་བཀའ་དྲིན་ནི་དགེ་རྒན་ཡག་པོ་རེ་ཅིག་ཡོད། སློབ་གྲྭ་གཞན་དག་ནང་བཞིན་ང་ཚོ་རྟག་པར་དགེ་རྒན་བཙལ་བཙལ་རེ་བ་བསྡད་དགོས་མེད། ཁོ་རང་ཚོ་ད་དངོས་གནས་རེ་འགས་ནི་དང་པོ་སློབ་གྲྭ་འགོ་བཙུགས་དུས་ནས་ཡོད་རེད། དགེ་རྒན་གཅིག་པུ་མ་རེད། ལས་བྱེད་ཡིན་ནའི་འདྲ་འདུག་ཨ་ནི་རེ་འགས་ནི་ལོ་18 19 20 དེ་འདྲའི་ཤིང་སྐྱོ་འདྲ་བོ་འདི་བསྡད་ཡོད། ད་ང་རང་ཚོ་སྔོན་ཕྱོགས་ནས་ཡིན་ནའི་ཁོ་རང་ཚོ་ལ་མི་གསོ་བོད་དུ་གང་དྲག་དྲག་ཕུལ། དེའི་སྒང་ལ་ད་མཐུན་རྐྱེན་ལབ་དགོས་མ་རེད་ལ། ཉིན་གུང་ཞལ་ལག་མཆོད་ཡས་པེ་ཤག་འདྲ་བོ་ཕུལ། Provident Fund དེ་ཕུལ། ཨ་ནི་ལས་བྱེད་དེ་ཚོ་ད་དེར་སྐྱོ་བོ་དེ་འདྲ་ཡོད་དུས་སྦྱིན་བདག་རག་རག་བར་དུ་སློབ་གྲྭ་ནས་ཆག་ཡང་བྱས། པུ་ར་ཆག་ཡང་། ཨ་ནི་དེ་ཡང་སྦྱིན་བདག་འདྲ་བོ་བཙལ། ཨ་ནི་མཐོ་རིམ་སློབ་གྲྭ་བར་དུ་ཕྱིན། དེ་འདྲ་ཞིག་ཐུབ་པ་རེད་བྱེད་ཀྱི་ཡོད། བྱས་ཙང་དགེ་རྒན་ཟེར་ན་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ང་ཚོ་དགེ་རྒན་ཚོ་ཉིན་རྒྱ་ལྷག་བསམ་རྣམ་དག་བྱས་ནས་ཡག་པོ་བྱས་ནས་བསླབ་གནང་གི་ཡོད་ལགས། ཨ་ནི་ཅིག་བཏང་མི་ཅིག་གི་དེ་ནང་བཞིན་གྱི་དགེ་རྒན་ཚོ་ལས་ད་ཅིག་གི་གསོལ་ཕོགས་དང་དེ་འདྲའི་ཙམ་གྱི་གཞན་དག་མཐུན་རྐྱེན་ཙམ་མ་ཡིན་པ་ཡང་ཅིག་དང་ད་དགེ་རྒན་དེ་མི་ཡིན་པ་སོང་ཙང་ཡང་ཅིག་མཐོང་ཞིག་དགོས་རེད་བ། དེ་ག་འདྲས་གནང་གི་ཡོད། རྣམ་པ་ཚོ་མཐོང་ཆོག་ཚོད་དེ། ད་མཐོང་དེ་ང་དགེ་རྒན་ཟེར་ན་གལ་ཆེན་པོ་ཞེ་དྲག་རེད་ལགས། གལ་ཆེན་པོ་བརྩི་གི་ཡོད། ཨ་ནི་མཚམས་རེ་ད་ཡང་ཁོང་ཚོ་ལ་ཅིག་གསོལ་ཕོགས་ཕུལ་དུས་ད་དགེ་རྒན་ཏོག་ཙམ་དངོས་གནས་ཁ་ས་རེ་གུ་ལར་ཏོག་ཙམ་བྱམས་སྙིང་རྗེ་བྱས་ནས་བསླབ་མཁན་དེ་ཚོ་ལ་ཡང་གསོལ་ཕོགས་ཡིན་ན་ཏོག་ཙམ་ཐོག་རེ་ཕུལ། ཡང་མཚམས་རེ་མཚམས་རེ་པེ་ཤག་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ད་as a reward འདྲ་བོ་ཕུལ་འདི་བྱེད་ཀྱི་ཡོད་རེད་ལགས། ལགས་ལགས་སོ། ད་ངས་དྲི་བ་གཅིག་གི་ད་མཐའ་མར་དེ་ཞུས་ན་བསམ་སོང་། བྱས་ཙང་ད་སློབ་གྲྭ་ཡིན་ན་འདྲ་སྒྲིག་འཛུགས་ག་འདྲས་བྱེད་པ་ཡིན་ནའི་ང་ཚོ་སྒྲིག་འཛུགས་པའི་བྱས་ལ་ཡ་ད་ཅིག་མཇུག་སྐྱོང་དགོས་ཀྱི་ཡོད་རེད། མ་འོངས་པ་ལ་ལྟ་དགོས་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོས་དེ་མན་ཇུ་གོ་ཤ་ཡ་བ་ན་སློབ་གཉེར་ཁང་འདི་ད་གི་ཅིག་ཕུགས་ལ་ཡ་ཅིག་རྒྱང་རིང་ལོས་ག་ཚོད་ཅིག་གཟིགས་ཀྱི་ཡོད། དེའི་ད་མཚུངས་པའི་ཐོག་ནས་ཅིག་འཆར་གཞི་རུ་ད་ག་རེ་ག་རེ་ཅིག་གི་དགོངས་པ་བཞེས་ཀྱི་ཡོད། ལགས། ད་མ་འོངས་པ་ལ་གཙོ་བོ་དེ་ད་ལྟ་ད་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་ན་འདྲ་འདུག་བླ་མ་རྩ་ཆེན་ཚང་མ། ཨ་ནི་མཁས་པ་ཚང་མ་ང་རང་སྔོན་བྱོན་ནས་ད་ག་རང་མཐོང་གི་འདུག་ང་ཚོ་གི་ད་དངོས་གནས་བོད་ཡིག་དང་བོད་སྐད་དེ་དངོས་གནས་དཔེ་ཉམས་ཆག་ཞེ་པོ་ཞིག་འདུག་དངོས་གནས་བརླག་འགྲོ་བའི་ཉེན་ཁ་རེ་ཞིག་འདུག་དེ་འདྲ་སོང་ཙང་ན་ནིང་ནས་ང་ཚོ་ད་སྔས་མ་ཡིན་ན་ང་ཚོ་བོད་ཡིག་སྦྱང་འདོད་ཡོད་པ་དེ་ཚོ་སྦྱང་། ད་བོད་པའི་ཕྲུ་གུ་ད་ཨ་ཅང་ཅང་སྦྱང་དགོས་རེད། གཞན་དག་དེ་ཚོ་བོད་ཡིག་སྦྱང་འདོད་ཡོད་ན་སྦྱང་། ཁོང་ཚོ་སྦྱང་འདོད་མེད་ན་ཡིན་གཅིག་གིན་སྦྱང་དགོས་ཡ་ཡོད་མ་རེད། ད་ད་ལྟ་ཆ་བཞག་ན་ད་བོད་ཡིག་དེ་ཡིན་གཅིག་གིན་གཅིག་སྦྱང་ཡས་འདྲ་བོ་ཅིག་ན་ནིང་ནས་ཀམ་པལ་སར་རི་བཟོས་ཡིན། ད་ཁོང་ཚོ་བོད་ཡིག་སྦྱང་དགོས་པ་རེད། ཡིན་གཅིག་གིན་གཅིག་སྦྱང་བ་གཅིག་པོ་མ་རེད། ཨ་ནི་40%ལོན་དགོས་ཀྱི་ཡོད་རེད། ཨ་ནི་བོད་ཡིག་སྐྱོ་བོ་ཚོ་ལ་ཡང་ང་ཚོ་སློབ་གྲྭ་གྲོལ་ཚར་ན་དམིགས་བསལ་གྱི་འཛིན་གྲྭ་འདྲ་བོ་ཚུགས། ཕྲུ་གུ་ལྔ་ཙམ་དྲུག་ཙམ་ལ་དགེ་རྒན་རེ་རེ་བཙུགས། དེ་ལ་གསོལ་ཕོགས་དེ་སློབ་གྲྭ་ནས་ཕུལ། དེ་འདྲའི་འདྲ་བོ་བྱེད་ཀྱི་ཡོད། ད་དེ་གཅིག་པོ་མ་རེད། ད་སློབ་སྦྱོང་ཟེར་མཁན་དེ་དེང་སང་ཨེ་འདྲ་ཕྱི་རྒྱལ་ལ་ངས་ཨེ་འདྲ་ལྟ་དུས་མཐོང་གི་འདུག་ང་ཚོ་བལ་ཡུལ་ལ་ནས་ད་ག་རང་རེད། དེ་ད་ག་ལབ་དགོས་རེད། དེ་ཚོ་ཝོ་ཀེ་ཤ་ནལ་ཊེ་ནིང་དེ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་གང་ག་ཌིག་རི་འདྲ་བོ་དེ་ལེན། BA MA ལབ་ལས་ཀ་མ་རག་དེ་བྱས་ན་ཨ་ནི་ཕན་ཐོགས་ཡ་མི་འདུག་དེ་ཟེར་དུས་ད་ང་ཚོ་ཏོག་ཙམ་དེ་ག་ལབ་དགོས་རེད། ཚོང་ལས་སྦྱོང་བརྡར་དེ་ལ་ཏོག་ཙམ་དམིགས་བསལ་གྱིས་ད་ང་རང་ཚོ་རང་གི་སྒེར་གྱི་སློབ་གྲྭ་ཅིག་བཙུགས་མ་ཐུབ་ནའི་ད་ཕྲུ་གུ་ཚོ་དེ་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་ཏོག་ཙམ་སྐྱོ་བ་དེ་ཚོ་འདི་བཏང་ཡས་འདྲ་བོ་ཅིག་འཆར་གཞི་ཡོད། སྔས་མ་ཡི་ཕྲུ་གུ་གསུམ་ཙམ་ཞིག་དེ་འདྲ་ཅིག་ལ་བཏང་ཡིན། ཁོ་རང་ཚོ་རང་ཕྲུ་གུ་ཅིག་རི་མོ་ཡག་པོ་ཡོད། འཛིན་གྲྭ་བརྒྱད་པ་ནས་ང་སློབ་སྦྱོང་བྱེད་འདོད་མི་འདུག་ད་ང་ཐང་ག་སྦྱང་གི་ཡིན་ལབ་སོང་། ཨ་ནི་ཁོ་རང་འགྲིག་གི་རེད་ཞུས་ནས། ཁོ་རང་ལོ་བཞི་སྦྱིན་བདག་གི་རོགས་པ་བྱས་ནས་ཐང་ག་སྦྱངས་ནས་ཐང་ག་ད་ལྟ་མཐར་འཁྱོལ་བ་བྱས་ཤག་དེ་ནང་བཞིན་བུ་མོ་གཉིས་ཡང་སློབ་སྦྱོང་ལ་ཞེ་དྲག་འགྲོ་འདོད་མེད་པ་བཟོ་རེད་འདུག་ཨ་ནི་སློབ་སྦྱོང་འགྲོ་འདོད་མེད་པ་བྱས་ཡོད་ན་ད་དེང་སང་བལ་ཡུལ་ལ་སྐྲ་བཟོ་ཡས་དང་རྣམ་པ་སྟོན་ཡས་འདྲ་བོ་དེ་ཚོ་ཏོག་ཙམ་དགའ་བོ་ཡོད་རེད་དེ། དེ་འདྲའི་ཊེ་ནིང་འདྲ་བོ་ལེན་ན་ག་འདྲ་འདུག་ལབ་ནས་ཁོ་རང་གཉིས་འགྲོ་འདོད་འདུག་ལབ་སོང་། དེ་ཟླ་བ་དྲུག་འདྲ་བོ་ཅིག་གཏན་འཇགས་ལ་བཞག་ནས། སྦྱངས་མཐར་འཁྱོལ་བ་རེད་པ་བྱས། ད་ལྟ་བུ་མོ་གཅིག་དེ་ཕྱི་རྒྱལ་ལ་ཕྱིན་ལས་ཀ་ཡག་པོ་བྱེད་ཀྱི་འདུག་ཞུ་ཡ་ཡིན། ལགས་ལགས་ལགས་ལགས། ཨ་ནི་དེ་རིང་ཡ་དེ་གི་སྒྲོལ་མ་ལགས་ཁྱེད་རང་གིས་དུས་ཚོད་མང་པོ་ཅིག་དུ་གསོལ་རས་ཞུས་བྱས་ནས་ད་ཅིག་གི་ངས་ཀྱི་ཅིག་ག་ཚོད་འཆར་གཞི་གཞིར་བཟུང་གི་རྣམ་པ་ཚོའི་མན་ཇུ་གོ་ཤའི་སློབ་གཉེར་ཁང་འདི་ད་ ད་ཐོག་མར་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ད་ཅིག་གི་ད་གསལ་པོ་ཅིག་གསུངས་བྱས་ནས་དཔེར་ན་ལེ་ཚན་འདི་དཔེར་ན་གཟིགས་མཁན་དང་གསན་མཁན་ཚོ་གིས་ད་མན་ཇུ་གོ་ཤ་སློབ་གྲྭ་གི་ངོས་ནས་འདི་འདྲས་བྱས་ཤག་མ་འོངས་པ་ལ་འདི་འདྲས་འདུག་བསམ་པའི་ད་མི་མང་གི་ཅིག་གི་སེམས་ནང་ལ་ཡང་ཚོར་བ་ཟེར་ན་ད་སྣང་བ་ཅིག་ད་ཤར་ཡ་གི་ད་འདི་འདྲས་ཅིག་གནས་ཚུལ་ཆགས་ཀྱི་འདུག་བྱས་ཙང་དེ་ད་རྣམ་པ་ཚོས་ཀྱི་དཔེར་ན་ལས་འཆར་གྱི་ངོས་ནས་ཅིག་གི་ཁྱད་ཆོས་དང་བག་ཆགས་སོགས་ཅིག་རེད་བསམ་གྱི་འདུག་བྱས་ཙང་དེ་རིང་སླར་ཡང་ངས་ཁྱེད་རང་ལ་ཡང་ཐུགས་རྗེ་ཆེ་ཞུས་བྱས་ནས་གསན་མཁན་རྣམ་པ་ཚོས་ཀྱི་ཨ་ནི་ང་ཚོའི་ལེ་ཚན་འདི་གསན་པ་དེ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་བ་ཅིག་དང་ཁྱེད་རང་དེ་དུས་ཚོད་བསྟན་པ་དེ་ལ་རྩ་བའི་ཅིག་འཇམ་དཔལ་ལགས་རྒྱལ་མཚན་ལགས་མཉམ་དུ་ཕེབས་ན་བསམ་སྟེ་ཕེབས་མ་ཐུབ་པ་ཡིན་ནའི་ད་ཁྱེད་རང་དེ་དམིགས་སུ་བཀར་ནས་ཕེབས་སོང་ཙང་དེ་ཡང་ངས་དགའ་པོའི་ངང་ནས་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ལགས་སོ། ངས་ད་ཨེ་ཤེ་ཡ་རླུང་འཕྲིན་ཁང་ལ་ཐུགས་རྗེ་ཆེ་ཞུ་དང་དེ་དམིགས་བསལ་གྱི་སྟོབས་རྒྱལ་ལགས་ལ་མཇལ་བ་དགའ་བོ་བྱུང་། ལགས་ལགས། ཨ་ནི་བརྙན་འཕྲིན་དེ་གཟིགས་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།